སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེ་ཝན་གྱི་རྒྱ་རིགས་གཙོས་པའི་གྲུབ་ཆེན་དགེ་འདུན་པ་70ལྷག་ཙམ་ཞིག་ལ་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་མཛད་གནང་ཡོད་ཅིང་། ཆོས་ཞེས་པ་དེ་ལག་ལེན་དངོས་ཀྱི་ཐོག་ནས་བྱིན་རླབས་འཇུག་པ་བྱེད་དགོས་པའི་བཀའ་སློབ་གནང་འདུག། ཧྥ་རན་སི་འགྲེམས་སྟོན་ཁང་མུ་སེ་ཧུའེ་བྷྲང་ལེ་ནང་ནས་གཟའ་འཁོར་གསུམ་གྱི་ནང་འགྲེམས་སྟོན་ཁང་གི་ནང་དུ་བོད་འབྲེལ་བའི་དཀར་ཆག་དང་ནང་གསེས་དབྱེ་བ་གང་ཡོད་པ་དེ་དག་ལ་བོད་ཅེས་པའི་ཐ་སྙད་བསྐྱར་དུ་འགོད་རྒྱུ་ཡིན་པའི་ཁས་ལེན་བྱས་འདུག། ཨ་རུ་ན་ཅལ་མོན་རྟ་དབང་ཁུལ་གྱི་རི་བོ་མཐོན་པོ་ཞིག་ལ་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གི་རི་བོ་ཞེས་མིང་བཏགས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་7པའི་ཚེས་26དང་ཕྱི་ལོ་2024སྤྱི་ཟླ་9པའི་ཚེས་28གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་དུ་ཕྱི་ཟླ་9པའི་ཚེས་25དང་26བཅས་ཉིན་གྲངས་གཉིས་ཀྱི་རིང་ཐེ་ཝན་གྱི་རྒྱ་རིགས་གཙོས་པའི་གྲུབ་ཆེན་དགེ་འདུན་པ་70བརྒལ་བར་དགེ་ཚུལ་གྱི་སྡོམ་པ་འབོགས་ཆོག་མཛད་གནང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ལ་སངས་རྒྱས་བཅོམ་ལྡན་འདས་དངོས་སུ་ཞལ་གཟིགས་བྱུང་གནང་ཡོད་པ་སྟེ། མགོན་པོ་གང་ཉིད་ཀྱི་སྐུ་ཚེ་ཧྲིལ་པོར་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ཏུ་འཛིན་སྐྱོང་སྤེལ་གསུམ་གནང་བའི་མཛད་བཟང་ལ་སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་ཚོར་ཆེན་པོ་གནང་ཡོད་པ་བཀའ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་9པ་གི་ཚེས་པ་25གི་ཉི་མ་ཐའེ་ཝན་གྱི་རྒྱ་རིགས་གཙོས་པ་གི་སྒྲུབ་བྱེད་དགེ་འདུན་པ་30ལྷག་ཙམ་ཟིག་གིས་ཚིག་སྔ་མ་དགེ་ཚུལ་གྱི་སྡོམ་པ་འབོགས་འཇོག་བཀའ་དྲིན་ཆེ་ཡོད་ཅིང་། སྐབས་དེར་མགོན་པོ་གང་ཉིད་ལ་སངས་རྒྱས་ཐུགས་རྗེ་ཅན་གྱིས་དངོས་སུ་ཞལ་གཟིགས་ཡོང་སྟེ། མགོན་པོ་གང་ཉིད་ཀྱིས་སྐུ་ཚེ་ཧྲིལ་བོར་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་འཛིན་སྐྱོང་སྤེལ་གསུམ་གནང་བ་གི་མཛད་བཟང་ལ། སངས་རྒྱས་བཅོམ་ལྡན་འདས་ཐུགས་དགྱེས་ཚོར་ཆེན་པོ་གནང་བཞིན་པ་གི་སྐུ་མདུན་དུ་བཅར་ཏེ། ཕྱག་བླངས་པ་གི་སྔར་གཟིགས་ཆོས་ཀྱི་ལས་ཁྲིམས་གཉིས་སངས་རྒྱས་ཐུགས་རྗེ་ཅན་ལ་འབུལ་ལམ་ཞུས་པ་སོགས་བཀའ་ཕེབས་པ་དང་འབྲེལ། མགོན་པོ་གང་ཉིད་ཀྱིས་གསར་དུ་བསྒྲུབས་པ་གི་དགེ་ཚུལ་རྣམ་པར་ལམ་སྟོན་ཕེབས་དོན། 从一方面来看，好像是无一无，但从另外一方面来看，也是可以具有自主的决定。 མ་གཞི་དངོས་ཡོད་གནས་ཚུལ་ལའང་བོད་ཕྱི་ནང་ཡོངས་རྫོགས་རྒྱ་ནག་གིས་དབང་དུ་བསྒྱུར། ང་ཚོ་བཙན་བྱོལ་བ་ཆགས་ཏེ་ཕྱོགས་གཅིག་ནས་བལྟས་ན་སྐྱབས་མེད་མགོན་མེད་ལྟ་བུ་རེད་དེ། ཡང་ཕྱོགས་གཅིག་ནས་བལྟས་ན་དངོས་གནས་དྲང་ནས་ཆོས་ལ་ཞབས་འདེགས་སྒྲུབ་མཁན་ཞིག་སྟེ། རང་དབང་ལྡན་པ་གི་སྒོ་ནས་བསྟན་པའི་ཞབས་འདེགས་སྒྲུབ་མཁན་ཟིག་ཆགས་བསྡད་ཡོད་པས། ང་རང་ཚོ་བསོད་ནམས་ཆེན་པོ་རེད། ད་ལྟ་གི་བར་དུ་ཚང་མས་ཧུར་ཐག་བྱས་པ་ནང་བཞིན་ད་དུང་ཡིན་ནའང་ཧུར་ཐག་བྱེད་རྒྱུ་ཧ་ཅང་གལ་ཆེན་རེད། ཆོས་ཞེས་པ་དེ་ཁ་ཙམ་ཚིག་ཙམ་མིན་པར། ལག་ལེན་ངོ་མའི་ཐོག་ནས་ཆོས་དང་མཐུན་པའི་ལག་ལེན་བཀལ་ནས་ཆོས་ཀྱི་བྱིན་རླབས་ཟིག་ཞུགས་པ་ཡིན་ན། ཁོ་འདྲ་འདྲའི་ནང་གི་མི་འདྲ་བ་ཟིག་ཆགས་ཡོང་གི་རེད་ཅེས་བཀའ་སྩལ་གནང་འདུག། ཐའེ་ཝན་གྱི་རྒྱ་རིགས་ཚོར་དགེ་ཚུལ་སྒྲུབ་སྐབས་ཕྱག་ཕྱི་གནང་མཁན་གྱི་གྲས་དགེ་བཤེས་བློ་བཟང་གྲགས་པ་ལགས་ནས། གོང་ས་མཆོག་གིས་དགེ་ཚུལ་གསར་དུ་སྒྲུབ་པ་ཚོར་མ་འོངས་ཉམས་ལེན་གྱི་རིམ་པ་དང་། གསུང་ཆོས་དང་དགེ་ཚུལ་གྱི་རྗེས་སུ་དགེ་སློང་གི་སྡོམ་པ་ལེན་དགོས་པ་སོགས་ལམ་སྟོན་ཕེབས་པ་འགྲེལ་བརྗོད་གནང་གི་འདུག། ཨ་ནི། མ་འོངས་པ་ལ་ཉམས་ལེན་ག་འདྲས་ག་འདྲས་གནང་དགོས་མིན་སྐོར་དེ་ག་དེ་བཀའ་སློབ་ཟབ་ཅིང་རྒྱས་པ་གནང་བྱས་དེ་འདྲས་བྱས་ནས་རེད་ཡོད་རེད། ད་དེ་ནས་ཕར་ཨ་ནི་ཁོང་རྣམ་ཚོ་ཡང་གསུང་ཆོས་ཞུ་ཡ་དང་། ཡང་དགེ་ཚུལ་གྱི་རྗེས་ལ་དགེ་སློང་སྒྲུབ་ཡ་དང་། འོ་དེ་འདྲས་ཀྱི་བསླབ་སྟོན་གནང་ཡ་དེ་ག་དེ་ཡོད་པ་ཅིག་དེ་རེད་ལགས། གཞན་ཡང་སྤྱི་ཟླ་9པ་གི་ཚེས་པ་26གི་ཉིན་སྒྲུབ་བྱ་བཙུན་མ་40ལྷག་ཟིག་གི་དགེ་ཚུལ་གྱི་སྡོམ་པ་སྩལ་གནང་མཛད་ཡོད་ཅིང་། ཨ་མི་རི་ཁ་ནས་ཡིན་པ་དགེ་ཚུལ་མ་ནོར་སྐྱིད་ལྷ་མོ་ལགས་ནས། ལོ་མང་རིང་མྱུར་སྐྱབས་བྱས་ནས་གོང་ས་མཆོག་གི་མདུན་ནས་དགེ་ཚུལ་གྱི་སྡོམ་པ་ཐོབ་པར་ཧ་ཅང་དགའ་ཚོར་ཆེན་པོ་དང་། མགོན་པོ་མཆོག་གིས་རྟགས་ཆ་ལུགས་བརྗེ་བ་ཙམ་མིན་པར། ནང་སེམས་ལ་འགྱུར་བ་གཏང་དགོས་པ་གི་སྐོར་བཀའ་ཕེབས་པ་འགྲེལ་བརྗོད་གནང་གི་འདུག། ནམ་རྒྱུན་གྱི་མ་འདྲ་བའི་གི་ལུས་དང་སེམས་འདི་ད་གང་ཅི་ཕྱི་ལོགས་ཀྱི་དུག་ལོག་དང་རྣམ་པ་ལ་རྣམ་པ་བརྗེ་བ་ནང་བཞིན་ཅིག་གི་ནང་གི་སེམས་ཀྱི་ད་རྣམ་དཔྱོད་འདི་ཚང་མ་ལ་ཇུ་ད་རྒྱབ་དགོས་པའི་གི་ཁོང་གསུངས་སོང་ཡ། ད་ཞུ་ཞུ་ཅག་ང་། ཐེ་ཝན་ནས་ཡིན་པ་བསྟན་འཛིན་སྒྲོལ་མེ་ལགས་ནས་དགེ་ཚུལ་མ་གི་སྡོམ་པ་ཐོབ་པར་ཤིན་ཏུ་དགའ་སྤྲོ་དང་། མོ་རང་བྱང་ཆུབ་ཆོས་གླིང་དུ་སློབ་སྦྱོང་གནང་བསྡད་པ་གི་སྒང་ཡིན་པ་དང་། མགོན་པོ་མཆོག་གིས་གཙོ་བོ་ནང་ཆོས་ཉམས་སུ་ལེན་པར་འཁོར་བ་ལས་ངེས་པར་འབྱུང་དགོས་པ་གི་བཀའ་སྩལ་བ་འགྲེལ་བརྗོད་གནང་གི་འདུག། ནི་གཙོ་བོ་དེ་ནང་ཆོས་སྦྱང་ཡིན་ན་དེ་འཁོར་བ་ལས་ཐོན་དགོས་རེད། དེ་འདི་ནི་བདག་འཛིན་ན་སྤང་དགོས་རེད། དེའི་ཆེད་དུ་དེ་དམིགས་ཡུལ་དེ་རེད། ཡང་ཨ་མི་རི་ཁ་ནས་ཡིན་པ་བསྟན་འཛིན་སྣང་གསལ་ལགས་ནས། རྒྱལ་བའི་ཞལ་མཇལ་གསུང་ཐོས་ཀྱི་བསོད་ནམས་ཆེན་པོ་ཡིན་བསམ་པ་གི་དགའ་ཚོར་ཆེན་པོ་ཚོར་བ་དང་ལྷན། བཀའ་སློབ་རྣམས་ཧ་ཅང་སེམས་ལ་ཟུག་པོ་དང་བདེ་སྐྱིད་ལྡན་པ་གི་དགའ་སྣང་ཆེན་པོ་བྱུང་། མགོན་པོ་མཆོག་གིས་བྱང་ཆུབ་ཀྱི་སེམས་སྒོམ་དགོས་པ་དང་མི་ལ་སེམས་བཟང་བོ་བྱ་དགོས་པ་གི་བཀའ་སློབ་ཕེབས་པ་འགྲེལ་བརྗོད་གནང་གི་འདུག། ད་གཙོ་བོ་བྱང་ཆུབ་སེམས་དཔའ་སྒོམ་གསུངས་སོང་ར། བྱང་ཆུབ་སེམས་དཔའ་སྒོམ། མི་ལ་ཡང་སེམས་པ་བཟང་པོ་བྱེད་ཡ། ད་ཅིག་གི་སོ་སོ་གི་སེམས་པ་འགྱུར་བ་གཙོ་བོ་ཆེ་ཤོས་སེམས་པ་འགྱུར་བ་བཏང་གསུངས་སོང་། སེམས་པ་འགྱུར་བ་བཏང་ན་ད་ག་རེ་ནས་ལམ་སྟོན་དེ་ད་གཙོ་བོ་རེད་བ། ཐའེ་ཝན་གྱི་ཚོགས་གཉིས་ཆོས་ཚོགས་ནས་དབྱར་ཆོས་ཀྱི་སྐབས་ལོ་རྟག་པར་གསོལ་འདེབས་ཞུ་བ་བརྒྱུད། གོང་ས་མཆོག་གིས་གསུང་ཆོས་གནང་བ་དང་དགེ་ཚུལ་སློང་གི་བསླབ་སྡོམ་སྩལ་བ་སོགས་གནང་ལམ་ཡོད་པ་བཞིན། ད་ལམ་ཡང་དགེ་ཚུལ་གྱི་སྡོམ་པ་གནང་བ་དང་མཚུངས་སུ། ཐའེ་ཝན་གྱི་རྒྱ་རིགས་ཚོས་གསོལ་འདེབས་ཞུ་བ་ལྟར་རིང་མིན་སྤྱི་ཟླ་9་པ་གི་ཚེས་པ་30་ནས་ཉི་མ་གཉིས་ཀྱི་རིང་། བཞུགས་སྒར་དུ་གོང་ས་མཆོག་གིས་ལམ་གཙོ་རྣམ་གསུམ་གྱི་བཀའ་ཆོས་སྩལ་གཏན་འཁེལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཧྥ་རན་སི་འགྲེམས་སྟོན་ཁང་མོ་སེ་ཁོའེ་བྷྲང་ལེ་ནས་གཟའ་འཁོར་གསུམ་གྱི་ནང་ཚུན་འགྲེམས་སྟོན་ཁང་གིས་བོད་དང་འབྲེལ་བའི་དཀར་ཆག་དང་ནང་གསེས་དབྱེ་བ་གང་ཡོད་ལ་བོད་ཅེས་པའི་ཐ་སྙད་བསྐྱར་འགོད་གང་མགྱོགས་བྱ་རྒྱུའི་ཁས་ལེན་གནང་འདུག་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། གོང་ས་མཆོག་ནས་གསུང་ཡ་ལ། ད་ཡིན་བོད་ཀྱི་ཐ་སྙད་དེ་རྩ་བ་ནས་མེད་པ་དུ་བཟོ་ཡོད་མ་རེད། ཡིན་ན་ད་ཅིག་ཡིག་ཆ་ནང་བླུག་ཡ་ད་ཨ་ནི་ཤིས་ཙང་གི་མིང་བྲིས་ཡ་དེ་ཚོ་ང་ཚོ་ནོར་འཁྲུལ་ཤོར་བཞག་ཟེར། དེ་ནོར་འཁྲུལ་ཡིན་པ་ནོར་འཁྲུལ་ལ་ངོས་འཛིན་བྱེད་ཀྱི་ཡོད། ཨ་ནི་མ་འོངས་པ་ཤིས་ཙང་གི་ཐ་སྙད་རྩ་བ་ནས་རང་སྐྱོང་ལྗོངས་ཤིས་ཙང་ཟེར་ཡ་དེ་རྩ་བ་ནས་སོག་པོ་གི་ནག་སོ་ཟེར་ད་བེད་སྤྱོད་བཏང་གི་མེད། རྒྱ་ནག་གཞུང་གིས་ཉེ་བའི་ཆར་བོད་ཅེས་པ་དབྱིན་ཡིག་ནང་ཊི་བེཊ་ཞེས་ཡོངས་གྲགས་ཡིན་པ་ཤིས་ཙང་ཞེས་པར་བསྒྱུར་ཐབས་ཆེད་ཕྱོགས་མང་པོ་ནས་ཐབས་ཤེས་བྱེད་ཀྱི་ཡོད་པའི་སྐབས་དེར། ཧྥ་རན་སི་རྒྱལ་ས་པེ་རིས་འགྲེམས་སྟོན་ཁང་མུ་ཛེ་དུ་ཁོ་བྷྲོན་ལེ་འགྲེམས་སྟོན་ཁང་གིས་བོད་ཀྱི་དངོས་རྫས་དཀར་ཆག་ནང་བོད་ཅེས་པའི་ཚབ་ཏུ་ཤིས་ཙང་རང་སྐྱོང་ལྗོངས། ཤིས་ཙང་ཨོ་ཊོ་ནོ་མཱས་རི་ཇན་ཟེར་བའི་ཐ་སྙད་བེད་སྤྱོད་བྱས་པ་དང་། དེ་བཞིན་མུ་ཛེ་གུ་མེད་འགྲེམས་སྟོན་ཁང་གིས་བོད་ཀྱི་འགྲེམས་སྟོན་ཁང་གི་ཚབ་ཏུ་ཧི་མ་ལ་ཡའི་འཇིག་རྟེན། ཧི་མ་ལ་ཡན་ཝོལ་ཌི་ཟེར་བ་སོགས་མིང་གསར་པ་བཏགས་པར་བོད་རིག་པ་བ་དང་རྒྱ་ནག་གི་ཆེད་ལས་མཁས་པ་ཁག་ཅིག་གིས་འགྲེམས་སྟོན་ཁང་དེ་ཉིད་ལ་སྐྱོན་བརྗོད་དང་ངོས་ལེན་མེད་པའི་རྩོམ་ཡིག་སྤེལ་བ་མ་ཟད། ཉེ་ལམ་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་འགྲེམས་སྟོན་ཁང་དེ་ཉིད་ཀྱི་མདུན་དུ་ངོ་རྒོལ་ལས་འགུལ་རིམ་པ་སྤེལ་ཡོད། མི་སྲིད་འདི་མི་མདུན་ལ་འཛོམས་ནས་ག་རེ་བྱས་ཟེར་ན། ང་ཚོ་བོད་པ་ཁ་ཅིག་ད་གནའ་སྔ་མོ་ཁ་ཅིག་ཅ་ལག་ག་རེ་ཡིན་ནའི་འོ་འདི་བཏོན་ནས་བོད་པ་ཁ་ཅིག་མིང་མེད་པ་བྱས། ཅིག་བོད་པའི་ཚབ་ལ་ཨ་ནི་ང་ཚོ་ད་ག་ལོ་ད་རྒྱ་མི་གིས་ང་ཚོ་མིང་འབོད་པ་ནང་བཞིན་ཤིས་ཙང་གི་མི་རེད། ཡང་མིན་ན་ག་ལོ་རེད། ད་ང་ཚོ་ཧི་མ་ལ་ཡ་ཁ་ཅིག་རྒྱལ་རབས་འདི་ཚོ་ནང་ལོགས་ཐོན་ནས་རེད་བྱས་ནས་ང་ཚོ་བོད་པ་ཁ་ཅིག་མིང་འབོད་ཀྱི་མི་འདུག་བྱས་ཙང་ད་ང་ཚོ་བོད་པ་ཁ་ཅིག་མིང་མ་འབོད་ཙང་དེ་རྒྱུ་མཚན་ག་ཆགས་ད་ང་ཚོ་བོད་པ་ཁ་ཅིག་རིག་གཞུང་འདི་རྩ་མེད་བཏང་ཡ་ད་དེ་གི་ཐབས་ཤེས་ཆགས་ཀྱི་འདུག་ཟླ་བ་9་པའི་ཚེས་25་ཉིན་གྱི་ཕྱི་དྲོའི་ཕྱག་ཚོད་2་པར་ཧྥ་རན་སི་རྒྱལ་ས་པེ་རིས་འགྲེམས་སྟོན་ཁང་མུ་ཛེ་དུ་ཁོ་བྷྲོན་ལེ་གི་རྒྱལ་སྤྱིའི་གནད་དོན་སློབ་སྟོན་པ་སྐུ་ཞབས་ཀླེ་མན་ཏོ་གི་རོན་མཆོག་གིས་ཧྥ་རན་སིར་གནས་འཁོད་བོད་མི་ཚོགས་པ་དྲུག་གི་སྐུ་ཚབ་འགྲེམས་སྟོན་ཁང་ནང་སྣེ་ལེན་གྱིས་གལ་ཆེན་ཚོགས་འདུ་ཞིག་ཚོགས་ཡོད་པ་དེའི་ཐོག་འགྲེམས་སྟོན་ཁང་མུ་ཛེ་དུ་ཁོ་བྷྲོན་ལེ་གི་སྐུ་ཚབ་སྐུ་ཞབས་ཀླེ་མན་ཏོ་གི་རོན་ལགས་ཀྱིས་འགྲེམས་སྟོན་ཁང་ངོས་ནས་ད་ལྟའི་གནས་བབ་ཐད་ཁོང་ཚོས་ཁ་ཞེ་གཉིས་མེད་ཀྱི་ཐོག་དགོངས་སེལ་ཞུ་བ་དང་ཆབས་ཅིག་ད་ཕན་ནོར་འཁྲུལ་གང་ཤོར་ངོས་ལེན་གྱིས། འགྲེམས་སྟོན་ཁང་གིས་བོད་དང་འབྲེལ་བའི་དཀར་ཆག་དང་ནང་གསེས་དབྱེ་བ་གང་ཡོད་ལ་བོད་ཅེས་པའི་ཐ་སྙད་བསྐྱར་བཀོད་གང་མགྱོགས་བྱ་རྒྱུའི་ཁས་ལེན་གནང་ཡོད་ཅིང་། བོད་ཅེས་པའི་ཐ་སྙད་ཀྱི་ཚབ་ལ་རྒྱ་མིང་ཤིས་ཙང་བེད་སྤྱོད་བྱས་པའི་གནད་དོན་དེ་ཆབ་སྲིད་ཀྱི་ཚོར་བ་སྐྱེན་པོ་ཞིག་ཡིན་པ་ངོས་འཛིན་ཧ་ཅང་གི་གསལ་པོ་བྱུང་ཞེས་དང་། གང་མགྱོགས་ནོར་འཁྲུལ་ལེགས་བཅོས་བྱ་རྒྱུ་ཡིན་ལུགས་ངག་ཐོག་ནས་ཞལ་བཞེས་གཙང་མ་གནང་ཡོད་པ་མ་ཟད། གཟའ་འཁོར་གསུམ་གྱི་ནང་ཚུན་འགྲེམས་སྟོན་ཁང་ནང་ལ་གཟིགས་མོ་བ་ཕེབས་མཁན་ཚོའི་སྤྱན་ལམ་དུ་བོད་ཞེས་མིང་བསྐྱར་དུ་མིག་ལམ་དུ་མཐོང་རྒྱུ་ཡོད་པ་ཞིག་བཟོ་རྒྱུ་ཡིན་ཞེས་གསུངས་ཡོད་སྐོར། ཚོགས་འདུའི་ཐོག་བཅར་མཁན་གྱི་བོད་རིགས་ཚོགས་པ་དྲུག་ཐུན་མོང་ནས་གསར་འགོད་བསྒྲགས་གཏམ་སྤེལ་གནང་འདུག་ལ། བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ནས་ཀྱང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་དེ་ལྟར་འགྲེལ་བརྗོད་གནང་བྱུང་། ཨ་ནི་བོད་དང་འབྲེལ་བ་ཡོད་པའི་དེ་ལ་བོད་བེད་སྤྱོད་གཏང་དགོས་ས་བོད། ཨ་ནི་རྒྱ་མཚན་གྱི་ཚེ་ན་བོད་པ་གི་བེད་སྤྱོད་གཏང་དགོས་ས་བོད་པ་བེད་སྤྱོད་གཏང་གི་ཡིན་ཟེར་གྱི་གང་ལྟར། བཀའ་ཤག་གི་དཔལ་ལྡན་སྲིད་སྐྱོང་གི་མཚན་ཐོག་ནས་ཕྱག་བྲིས་ཤིག་སྐུ་ཚབ་དོན་གཅོད་བརྒྱུད་ནས་ཕ་རི་སི་ཕྱི་སྲིད་ལས་ཁུངས་དང་བློན་ཆེན་ལྷན་ཁང་། ཕ་རི་སི་རྒྱལ་ས་གི་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་ཀྱི་མཚན་ཐོག་ནས་ཡི་གེ་འབྱོར་བ་དེ་ཕ་ར་སི་གཞུང་གི་དེ་ལ་རྩིས་ཆེན་པོ་དང་གལ་ཆེན་པོ་བྱས་བྱས་ནས་ང་རང་ཚོ་གི་ས་གནས་ནས་ཞུ་སྐུལ་བྱས་བྱས་ཡོད་རེད། དེ་བས་དེ་ཚང་མ་ལ་ཁོང་ཚོ་གི་གུ་ཡངས་བྱས་བྱས་ད་གང་ལྟར། ད་ལྟ་ཕལ་ཆེར་ནོར་བ་དེ་ལ་ནོར་བ་ལ་ངོས་འཛིན་ཞུ་གི་ཡོད། ཨེ་ནི་མ་འོངས་པ། ད་ལྟ་འདི་དྲ་རྒྱ་ནང་བླུགས་བཞག་ཡོད་དུས་ཙམ་པ་ལ་བོད་དང་འབྲེལ་བ་ཡོད་པའི་ཅ་ལག་1800་འདུག་ཡིན་དེ་ག་དེ་གཅིག་གཅིག་གཉིས་གཉིས་འགྱུར་བ་བཏང་ལ་དུས་ཚོད་འདི་འདྲ་ཁ་ཤས་འགོར་གི་རེད། རྩ་བའི་ཆ་ནས་ཁོ་རང་ཚོ་ནོར་བ་དང་མ་འོངས་པ་དེ་ལེགས་སྤེལ་ཉེས་འགོག་གི་ནས་ཡོ་བསྲང་བྱེད་ཀྱི་ཡིན། དེ་འདྲ་ཞིག་ཁོ་རང་ཚོ་ཞལ་བཞེས་ངག་ཐོག་ནས་རྒྱབ་སྐྱོར་ཐོབ་སོང་། ཨ་ནི་དོན་གཅོད་ལས་ཁུངས་ཀྱི་གཞུང་འབྲེལ་གྱི་ད་ཡི་གེ་བཏང་རྒྱུ་དེ་ལ་ཁོ་རང་ཚོ་གཞུང་འབྲེལ་གྱི་ཡིག་ལན་ཞིག་ཉི་མ་གཅིག་གཉིས་ནང་ཕུལ་གྱི་ཡིན། འོ་དེ་འདྲ་ཞིག་རེད་ཤག་གཞན་ཡང་བོད་པའི་ཚོགས་པ་ཁག་དྲུག་ཐུན་མོང་ནས་འགྲེམས་སྟོན་ཁང་མུ་ཛེ་གུ་མེད་ནས་བོད་ཀྱི་ཚབ་ལ་ཧི་མ་ལ་ཡའི་འཇིག་རྟེན་ཞེས་མིང་བསྒྱུར་ཡོད་པར་བཟང་ཕྱོགས་ཀྱི་ཡ་ལན་ཞིག་མ་སྤྲད་བར་དུ་ཞི་བའི་ཞུ་གཏུག་ལས་འགུལ་མུ་མཐུད་སྤེལ་རྒྱུའི་ཐག་གཅོད་ཀྱང་ཡོད་པའི་གསལ་བསྒྲགས་སྤེལ་ཡོད་པ་རེད། ང་ཚོ་ངོས་ནས་ཡིག་ཐོག་བ་བྲིས་ཡོད་རེད། དུས་ཚོད་ལྷུང་ཡོད་རེད། དོན་གཅོད་ལས་ཁུངས་ཀྱིས་ཕྱག་བྲིས་གནང་ཡོད་རེད། ཨ་ནི་དེ་ཐོག་ལ་ད་ལྟ་བར་དུ་ང་རང་ཚོ་གི་ཇི་ལྟར་འབོད་སྐུལ་ཞུ་བ་ནང་བཞིན་ཡ་ལན་ཟེར་མཁན་ཆོག་མི་འདུག་བསམ་པ་ལ། གནངས་ཉིན་ཀ་གཟའ་ཉི་མ་ལ་ཡང་བོད་རིགས་ཚོགས་པ་གི་སྣེ་ཁྲིད་བྱས། ཨ་ནི་འདི་བ་ཚོགས་པ་དྲུག་གི་ཕ་རན་སི་རྒྱབ་སྐྱོར་བ་བོད་དོན་རྒྱབ་སྐྱོར་བ་དང་ཚང་མ་ཡང་ག་ཚོད་ཞུ་གཏུག་གི་ལས་འགུལ་རིམ་པ་གཉིས་པ་འགྲོ་གི་རེད། J'ai connu ça avec le Maroc, j'ai connu ça avec l'Iran. ཨ་ནི་ཁ་སང་ཕ་རན་སི་གི་རྒྱལ་ཡོངས་ཀྱི་གཞོན་ནུའི་བརྙན་འཕྲིན་ཚན་པ་གཉིས་པ་ནང་སྙན་ཐོ་ཅིག་བཏོན་པ་ནང་བཞིན་དེ་ནང་ལ་འགོས་མི་གི་འགན་འཛིན་ཡིན་ཟེར་ནས། ལྕམ་སྐུ་ཡ་ནི་གི་ལན་ཟེར་གི་ལབ་ཡ་བྱས་ནས་ནི་མོ་རང་གི་ངོས་ནས་རྒྱལ་སྤྱི་གི་ད་ལས་འགུལ་སྤེལ་གི་རྒྱལ་ཁབ་དང་ཚོགས་པ་སུ་ཡིན་ན་ཁོང་ཚོ་གི་ཚོར་བ་དང་ལངས་ཕྱོགས་དང་ལྟ་བ་ལ་གུས་ཞབས་བྱེད་ཀྱི་ཡོད། བརྩི་བཀུར་བྱེད་ཀྱི་ཡོད་ལབ་ཤག་དེ་ཡིན་པ་ཡིན་ན་ནི་ང་ཚོ་ངོས་ནས་ད་བོད་ཀྱི་སྔ་མ་བོད་ཀྱི་ཅ་དངོས་ཡོད་ས་ཁང་པ་དང་ཨ་ནི་ཁྱམས་ར་དེ་ཚོ་ལ། ཨ་ནི་སྔ་མ་ནི་བོད་དང་བལ་ཡུལ་གྱི་ཊི་བེཊ་ཨེན་ནེ་པཱལ་ཟེར་འདུག་སེ་ཡོད་ས་རེད། དེང་སང་ཧི་མ་ལ་ཡན་ཝོརལ་ཌི་ཟེར་ནས་ཧི་མ་ལ་ཡའི་འཇིག་རྟེན་ཟེར་འབྲི་དགོས་ཡ་མི་འདུག་ཟེར་ང་ཚོ་ཞབས་ཕྱི་ཞུ་དགོས་ཀྱི་ཡོད། ད་ལབ་ཡ་དེ་ང་ཚོ་ངོས་ནས་སང་ཉིན་མིའུ་ཟི་གི་མི་ངོས་ནས་མུ་མཐུད་ཀྱིས་བོད་དང་འབྲེལ་བ་ཡོད་པའི་བོད་ཀྱི་རིག་གཞུང་དང་དཔལ་ཡོན་དང་འབྲེལ་བའི་ཅ་དངོས་རིགས་མུ་མཐུད་ཀྱིས་འགྲེམས་སྟོན་བྱེད་ཀྱི་འདོད་པ་ཡོད་ན། ཨ་ནི་བོད་རྒྱལ་ཁབ་དང་མི་རིགས་ཀྱི་མིང་བོད་ཊི་བེཊ་ཟེར་མཁན་དེ་སྔ་མ་ནང་བཞིན་གོ་དགོས་ཀྱི་ཡོད། ད་ང་ཚོ་ངོས་དོན་དོན་ཡང་དེ་རེད་ཚོ། རྩ་བའི་འགྲེམས་སྟོན་ཁང་མིའུ་ཟི་ཌུ་གོ་མེད་ཀྱི་འབྲེལ་ཡོད་མི་སྣས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་ནས་ལན་འདེབས་གནང་བའི་ནང་། མིང་བསྒྱུར་དེ་ནི་ཨེ་ཤེ་ཡའི་མངའ་ཁུལ་གྱི་རིག་གཞུང་དེ་སྤྱིར་བཏང་གི་ཡུལ་སྐོར་སྤྲོ་འཆམ་པས་ལས་སླ་པོའི་ཐོག་ནས་རྒྱ་ཁྱབ་ཤེས་རྟོགས་ཀྱི་ཆེད་དང་། འགྱུར་བ་དེ་ཧི་མ་ལ་ཡའི་ཆ་ཤས་སུ་འཚམ་པོ་དང་རྒྱ་གར་སོགས་རིག་གཞུང་གཞན་གྱི་མངའ་ཁུལ་དང་འཚམ་པོ་ཡོད་ཚུལ་བརྗོད་འདུག་ཡིན་ན་ཡང་འགྲེམས་སྟོན་ཁང་གི་ངོས་ནས་སེམས་འཚབ་བྱེད་མཁན་ཚོགས་སྡེ་ཁག་དང་ཐུག་འཕྲད་ཀྱིས་གྲོས་མོལ་བྱེད་འདོད་ཡོད་པ་དང་། ཉེ་ཆར་གྱི་ངོ་རྒོལ་སྐྱོན་བརྗོད་དང་། ལྷག་པར་དུ་བོད་རིགས་ཚོགས་པས་ལེ་མོན་ཌེ་གསར་ཤོག་ཐོག་སྐྱོན་བརྗོད་རྩོམ་ཡིག་སྤེལ་བ་དེ་ནི་འགྲེམས་སྟོན་ཁང་ལ་དོན་དངོས་རྩད་ཞིབ་བྱས་མེད་པར་བློ་ཕམ་གྱི་རྣམ་འགྱུར་བསྟན་ཏེ། ཡིད་ཕངས་པ་ཞིག་ལ་གནས་ཚུལ་རྫུན་མ་ཁྱབ་སྤེལ་ཕྱིན་པ་རེད་ཅེས་ཁ་གསབ་བྱས་འདུག། National Institute of Mountaineering and Sports Adventure ཞེས་རྒྱ་གར་རྒྱལ་ཡོངས་རི་འཛེག་དང་རྩེད་མོའི་བསྟི་གནས་ཁང་གི་རི་འཛེག་པའི་རུ་ཁག་ཅིག་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ཁུལ་གྱི་སྒོ་རིན་ཆེན་རེན་ཇི་ཞེས་པའི་ཕྱོགས་སུ། དེ་སྔ་མིང་གང་ཡང་བཏགས་མེད་པའི་གངས་རི་མཐོན་པོ་ཞིག་གི་སྟེང་ལམ་ལྷོང་ལྡན་པའི་ངང་ལ་འཛེག་ཐུབ་ཡོད་པ་དང་། ཁོང་ཚོས་རི་རྩེ་འདིའི་མིང་ལ་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོའི་དྲན་རྟེན་གྱི་ཚུལ་དུ་མཚན་གསོལ་ཡོད་པ་ཞེས། ཕྱི་ཟླ་9་པའི་ཚེས་25་ཉིན་འགྲེལ་བརྗོད་བྱས་འདུག་ཅིང་། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ཁོང་གི་ཨེག་སི་སྤྱི་ཚོགས་དྲ་རྒྱའི་སྟེང་འདྲ་པར་དང་བཅས་ད་བར་དུ་མིང་མེད་པའི་རི་བོ་མཐོན་པོ་འདི་ཡི་མིང་ལ། མོན་རྟ་དབང་དུ་སྐུ་འཁྲུངས་པ་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་གི་དྲན་རྟེན་གྱི་ཚུལ་དུ་རི་བོ་ཚངས་དབྱངས་རྒྱ་མཚོ་ཞེས་མིང་བཏགས་ཡོད་པ་འདི་ཡིས། ཨ་རུ་ན་ཅལ་མངའ་སྡེའི་རིག་གཞུང་ཕྱུག་པོ་དེ་དག་འཛམ་གླིང་གི་མཐོང་ཆོས་སུ་གྱུར་བ་མ་ཟད། མ་འོངས་པར་ཡུལ་སྐོར་སྤྲོ་འཆམ་གྱི་ངོ་བོའི་ཐོག་ནས་མངའ་སྡེའི་ནང་དུ་རི་འཛེག་དང་། གཞན་ཡང་སྤྲོ་འཆམ་དུ་ཡོང་མཁན་གྱི་གྲངས་ཚད་ཀྱང་མང་དུ་འགྲོ་རྒྱུའི་རེ་བ་ཡོད་ཅེས་བཀོད་གནང་འདུག། ཡང་མོན་རྟ་དབང་ཁུལ་གྱི་རྫོང་དེའི་ལུམ་ལབ་བི་ཇེ་པི་གྲངས་ཉུང་མི་རིགས་ཚོགས་པའི་ཚོགས་གཙོ་འཇིགས་མེད་ཆོས་ཉིད་སྡོམ་རྒྱལ་ལགས་ཀྱིས་གསུངས་ན། རི་བོ་དེར་རྒྱལ་མཆོག་སྐུ་ཕྲེང་དྲུག་པའི་མཚན་གསོལ་བའི་དབང་གིས་མ་འོངས་མོན་རྟ་དབང་ཡུལ་དུ་ཕེབས་མཁན་གྱི་ཡུལ་སྐོར་སྤྲོ་འཆམ་པ་རྣམས་ལ་གནས་ཁྱད་པར་ཅན་ཞིག་ཏུ་འགྱུར་བའི་རེ་བ་ཡོད་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག། དེའི་ལག་གི་ཐོག་ནས་ཡ་མིང་ཡག་པོ་ཅིག་ཕར་གསལ་བསྒྲགས་བྱས་ནས་མ་ཨ་ནི་འཛམ་གླིང་སྤྱི་ལ་ཁྱབ་འགྲོ་དུས་སྒང་ལ་ཨ་ནི་དེ་ལ་དེ་རྩ་ཆེན་པོ་ཆགས་ཡ་ཅིག་དང་ཨ་ནི་ཊུ་རི་སི་ནི་མང་པོ་ཡོང་ཡ་གི་ཁེ་ཕན་ཡོང་གི་རེད། དེ་ཅིག་དེ་སྒང་ལ་ཁྱད་པར་ཞེ་དྲག་ཡོང་གི་རེད། མོན་རྟ་དབང་རི་ཆེན་དེ་ད་རྒྱ་གར་ས་ཐོག་ལ་ཡོད་ཡིན་ཙང་ནས་ད་རི་དེ་ཡི་རྒྱ་གར་ས་ཐོག་དེ་ནང་ལ་ཡོད་རེད། བོད་ཀྱི་ས་མཚམས་ཟེར་བ་རེད་བ། བོད་ཀྱི་ས་མཚམས་དེ་ལ་ཁེལ་གྱི་ཡོད་མ་རེད། མ་རྒྱ་གར་གྱི་ས་མཚམས་ལ་ཡོད་རེད། རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིན་ཅན་གྱིས་བོད་ལྷོ་ཁུལ་གྱི་ས་ཁུལ་ནི་རྒྱ་ནག་གི་ས་གཞི་ཡིན་པ་དང་། རྒྱ་གར་གྱིས་ཨ་རུ་ན་ཅལ་ཟེར་བའི་ས་ཆ་དེ་བཙུགས་པ་དེ་ནི་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ཡིན་པས། ཚུལ་མཐུན་མིན་པ་རྒྱ་ནག་གིས་རྟག་ཏུ་འཛིན་པའི་ལངས་ཕྱོགས་གསལ་པོ་ཞིག་ཡིན་ཞེས་ཕྱི་ཚེས་26་དང་27་བཅས་རྒྱུན་ལྡན་གྱི་གསར་འགོད་ལྷན་ཚོགས་ཐོག་ལ་གསར་འགོད་པའི་དྲི་བར་ལན་འདེབས་བྱེད་པའི་སྐབས་འགྲེལ་བརྗོད་བྱས་འདུག། ཉེ་ཆར་ཨོ་སི་ཀྲི་ལི་ཡར་གནས་སྡོད་བོད་མི་ཞིག་གིས་དྲ་རྒྱའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་བསྡོ་བའི་མཚན་སྨད་ཤུགས་ཆེ་ཞུས་པའི་དོན་རྐྱེན་བྱུང་བའི་རྗེས། བོད་མིའི་སྤྱི་ཚོགས་ཁྲོད་དེར་རྒོལ་ལན་དང་། བྱ་སྤྱོད་དེ་རིགས་འགོག་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་འགན་འཁུར་དགོས་པའི་བསམ་ཚུལ་ཤུགས་ཆེ་བྱུང་ཡོད་པ་རེད། གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱིས་ཆེད་འཛུགས་བྱས་པའི་ཚོགས་ཆུང་གིས་གནད་དོན་འདི་རིགས་ལ་གདོང་ལེན་བྱ་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་རྩོམ་སྒྲིག་འགན་འཛིན་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ཟླ་9་པའི་ཚེས་24་ཉིན་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་བཀའ་བློན་དང་བདེ་སྲུང་དྲུང་ཆེ། ནང་སྲིད་དང་ཕྱི་འབྲེལ་དྲུང་ཆེ། དེ་བཞིན་ཕྱི་འབྲེལ་དྲུང་འཕར་བཅས་ལས་གྲུབ་པའི་བོད་མིའི་སྒྲིག་འཛུགས་ཀྱི་དཀའ་ངལ་གདོང་ལེན་ཚོགས་ཆུང་གིས་ཉེ་ལམ་སྤྱི་ཚོགས་དྲ་ལམ་ཁག་ཏུ་ཨོ་སི་ཀྲོ་ལི་ཡའི་ལྷོ་ཕྱོགས་ས་ཁུལ་ཨེ་ཌི་ལེ་ཌི་ཞེས་པའི་ས་གནས་སུ་གནས་སྡོད་བྱེད་མཁན་མིང་ལ་སེང་གེ་དང་དྲ་མིང་ལ་གངས་སེང་ཟེར་མཁན་དེས་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་མཚན་སྨད་ཀྱི་བརྙན་ཐུང་སྤེལ་ཡོད་པ་དང་འབྲེལ། ཡོངས་ཁྱབ་གཞེན་སྐུལ་གྱི་གསར་འགོད་གསལ་བསྒྲགས་ཤིག་སྤེལ་སོང་བ་དེའི་ནང་། ཉེ་ལམ་སྤྱི་ཚོགས་དྲ་ལམ་ཁག་ཏུ་ཨོ་སི་ཀྲོ་ལི་ཡར་གནས་སྡོད་བྱེད་མཁན་མིང་ལ་སེང་གེ་དང་དྲ་མིང་ལ་གངས་སེང་ཟེར་མཁན་དེ་ནི། དེ་སྔ་ཕྱི་ལོ་2000་ལོར་རྒྱ་གར་དུ་འབྱོར་རྗེས། ཕྱི་ལོ་2007་ལོར་བོད་མིའི་སྒྲིག་འཛུགས་ཀྱི་ཨོ་གླིང་གཞིས་སྤོས་ལས་གཞིའི་ཁོངས་ཨོ་སི་ཀྲོ་ལི་ཡར་འགྲོ་རྒྱུའི་གོ་སྐབས་ཐོབ་ཡོད་མཁན་ཞིག་ཡིན་པ་ར་སྤྲོད་དང་སྦྲགས། ཉེ་ལམ་ཁོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཚད་ལས་བརྒལ་བའི་མཚན་སྨད་དང་། བོད་མིའི་སྤྱི་ཚོགས་འཁྲུག་གཞིའི་གཏམ་འཆལ་འདྲ་མིན་སྤེལ་བཞིན་པ་དེས། མགོན་པོ་མཆོག་ལ་རེ་བའི་མིག་འབུར་གཏོད་མཁན་གྱི་གཞིས་བྱེས་བོད་མི་དང་། དད་དམ་གཡོ་བ་མེད་པའི་རྗེས་འཇུག་པ་ཚོར་སེམས་འཚབ་ཆེན་པོ་བཟོས་ཡོད་པ་དང་། གཏམ་བརྗོད་དེ་རིགས་ནི་ཆབ་སྲིད་དང་ལྟ་བ་ལངས་ཕྱོགས་གང་ཞིག་ལ་འབྲེལ་བ་བཏགས་མིན་ལ་མ་ལྟོས་པར། ལམ་གོལ་དུ་ཕྱིན་པའི་མཚང་རྟགས་དམར་རྗེན་དུ་ཐོན་པ་ཞིག་ཡིན་པ་མ་ཟད། ནག་ཉེས་ཁྲིམས་འགལ་ལ་ངན་སྐུལ་དང་སྡིགས་ར་བྱས་པ་ཞིག་ཀྱང་ཡིན་པས། བོད་མིའི་སྒྲིག་འཛུགས་ནས་ངན་བརྗོད་དེ་རིགས་སྤེལ་མཁན་གང་ན་སུ་ཡོད་ལ་གདོང་ལེན་བྱ་རྒྱུའི་ལངས་ཕྱོགས་གཞིར་བཟུང་། དགོས་ངེས་ཀྱི་གདོང་ལེན་བྱ་རྒྱུ་ཡིན་ཞེས་གསུངས་སོང་། ཉེ་ལམ་སྤྱི་ཚོགས་དྲ་ལམ་ཁག་གི་ནང་། ཨོ་སི་ཀྲོ་ལི་ཡའི་ནང་གནས་སྡོད་བྱེད་མཁན་བོད་མི་སེང་གེ་ཟེར་བ་ཞིག་གིས། བོད་མིའི་སྤྱི་ཚོགས་འཁྲུག་གཞིའི་གཏམ་འཆལ་འདྲ་མིན་སྤེལ་བཞིན་པ་མ་ཟད། ལྷག་པར་དུ་གཞིས་བྱེས་བོད་མི་ཡོངས་ཀྱི་འདི་ཕྱིའི་མགོན་སྐྱབས་དང་མཚོན་རྟགས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་སྐད་ཆ་ཚབས་ཆེན་བཤད་འདུག་པ་དེས། མགོན་པོ་མཆོག་ལ་རེ་བའི་མིག་འབུར་གཏོད་མཁན་གཞིས་བྱེས་བོད་མི་དང་། དད་དམ་གཡོ་བ་མེད་པའི་རྗེས་སུ་འཇུག་པ་ཚོར་སེམས་འཚབ་ཆེན་པོ་བཟོས་ཡོད། སེང་གེ་ཟེར་བ་འདིའི་དྲ་མིང་ལ་གངས་སེང་དང་ཆོས་མིང་ལ་བློ་བཟང་རྒྱ་མཚོ་འབོད་ཀྱི་ཡོད་འདུག་པ་དང་། ཕྱི་ལོ་2000་ལོར་རྒྱ་གར་དུ་འབྱོར་རྗེས། ཕྱི་ལོ་2007་ལོར་བོད་མིའི་སྒྲིག་འཛུགས་ཀྱི་ཨོ་གླིང་གཞིས་སྤོས་ལས་གཞིའི་ཁོངས་ཨོ་སི་ཀྲོ་ལི་ཡར་འགྲོ་རྒྱུའི་གོ་སྐབས་ཐོབ་འདུག་ཁོ་བོས་ལོ་ཤས་གོང་ནས་གོང་ས་མཆོག་དང་བོད་མིའི་སྒྲིག་འཛུགས་ལ་མཚན་སྨད་བྱེད་འགོ་ཚུགས་ཡོད་པ་དང་། སྤུན་མཆེད་དང་ཉེ་འབྲེལ་ཚོས་ལམ་ནོར་ལྡོག་ཤེས་ཡོང་བའི་གོ་སྐོན་སློབ་གསོ་ཇི་བྱེད་ལ་ཉན་འཇོག་མི་བྱེད་མཁན་ཞིག་རེད་འདུག། དེ་བཞིན་གསར་འགོད་གསལ་བསྒྲགས་སྐབས། རྒྱ་ཆེའི་མང་ཚོགས་ནས་མི་དེ་ལྟ་བུའི་དཀྲོག་གཏམ་དཀྲུག་ཤིང་གིས་སྤྱི་ཚོགས་ནང་ཟིང་སློང་བཟོ་རྒྱུའི་དམིགས་དོན་མི་འགྲུབ་པ་བཟོ་ཆེད། གཞི་མེད་གཏམ་འཆལ་དེ་རིགས་ལ་ལྟ་ཉན་མི་བྱེད་པ་མ་ཟད། སྤྱི་ཚོགས་དྲ་རྒྱའི་ཚོགས་པ་གང་དུའང་སྤེལ་འཇོག་དང་བརྒྱུད་སྐུར་མི་བྱ་རྒྱུའི་གཞེན་སྐུལ་གནང་སོང་། རྒྱ་ཆེའི་མང་ཚོགས་ཀྱི་ངོས་ནས་མི་དེ་ལྟ་བུའི་དཀྲོག་གཏམ་དཀྲུག་ཤིང་གིས་སྤྱི་ཚོགས་ནང་ཟིང་སློང་བཟོ་རྒྱུའི་དམིགས་དོན་མི་འགྲུབ་པ་བཟོ་ཆེད། གཞི་མེད་གཏམ་འཆལ་དེ་རིགས་ལ་ལྟ་ཉན་མི་བྱེད་པ་མ་ཟད། སྤྱི་ཚོགས་དྲ་རྒྱའི་ཚོགས་པའམ་ཚོགས་སྒེར་གང་དུའང་སྤེལ་འཇོག་མི་བྱེད་པ་དང་བརྒྱུད་སྐུར་མི་བྱེད་པ་དགོས་ཤིང་། དོ་བདག་དང་མཉམ་དུ་སྤྱི་ཚོགས་དྲ་ཚོམས་གཅིག་ཏུ་མཉམ་གནས་བྱེད་མཁན་ཚོས་ཀྱང་བསམ་ཞིབ་ནན་ཏན་དགོས་པའི་གཞེན་སྐུལ་ཞུ་རྒྱུ་བཅས། གཞན་ཡང་ཟླ་བ་འདིའི་ཚེས་23་ཉིན་གྱི་སྔ་དྲོར། བཙན་བྱོལ་བོད་མིའི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བརྒྱད་ཐུན་མོང་ནས་ཀྱང་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་། མི་ངན་སེང་གེ་ཟེར་བ་དེས་བྱས་པའི་བྱ་ངན་ལ་དབུས་བོད་མིའི་སྒྲིག་འཛུགས་གཙོས་འབྲེལ་ཡོད་ནས་ཁྲིམས་གཏུག་གནང་དགོས་པའི་འབོད་སྐུལ་ཞུས་པ་དང་། ཁྲིམས་གཏུག་སོགས་ལས་འགུལ་གང་སྤེལ་བ་ཡིན་ན་ཡང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བརྒྱད་ཀྱིས་ཕྱར་གྲུ་མཉམ་འདེགས་ཞུ་རྒྱུ་ཡིན་ཞེས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། སུད་སི་གྲོང་ཁྱེར་ཇི་ནི་ཝར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་57་པ་འཚོགས་བཞིན་པའི་ཐོག་ཕྱི་ཟླ་9་པའི་ཚེས་24་ཉིན་ཡུ་རོབ་མཐུན་ཚོགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པར་ཐུགས་འཚབ་ཡོད་པ་གསུངས་ཡོད་ཅིང་། རྒྱ་ནག་གཞུང་གིས་བོད་ནང་གི་སྒེར་གཉེར་སློབ་གྲྭ་ཁག་སྒོ་བརྒྱབ་ནས་བོད་ཀྱི་བྱིས་པ་རྣམས་བཙན་དབང་གི་ཐོག་ནས་མི་སེར་སྤེལ་བའི་རིང་ལུགས་ཀྱི་བཅའ་སྡོད་སློབ་གྲྭར་འཇུག་བཞིན་པ་དང་། བཙན་དབང་ཐོག་ནས་བོད་མིའི་ཁྲག་རིགས་རྒྱུ་རྫས་བསྡུ་ལེན་བྱེད་བཞིན་པ། དེ་བཞིན་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་པ་དང་ཁྲིམས་རྩོད་པ། གསར་འགོད་པ། རྩོམ་པ་པོ། ཤེས་ཡོན་ཅན་ལ་སོགས་པ། རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་དང་སུན་གཙེར། འཇིགས་སྐུལ་ལྟ་སྲུང་ནན་པོ་བྱེད་བཞིན་ཡོད་པ་སོགས་གསལ་སྟོན་གནང་འདུག། ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་བོད་མིའི་གཞི་རྩའི་རང་དབང་དང་རིག་གཞུང་ངོ་བོ་སྲུང་སྐྱོབ་ཐད་གཟིགས་རྟོག་གནང་རྒྱུ་ཡིན་སྐོར་གསུངས་ཤིང་། རྒྱ་ནག་གཞུང་ནས་སློབ་གྲྭ་རིམ་པ་ཆ་ཚང་ནང་བོད་ཀྱི་སྐད་ཡིག་དང་རྒྱ་ནག་སྐད་ཡིག་གཉིས་ཀ་ལྡན་པའི་ཤེས་ཡོན་མཁོ་སྤྲོད་དགོས་པའི་རེ་སྐུལ་གནང་འདུག། དེའི་ཐད་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་བོད་ཀྱི་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས། ད་རེས་ཡུ་རོབ་མཐུན་ཚོགས་ནས་རྒྱལ་ཚོགས་ཀྱི་ལྷན་ཚོགས་ཐོག་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་གླེང་སློང་གནང་བར་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། མ་འོངས་མུ་མཐུད་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུས་གནང་འདུག། རྒྱ་ནག་གཞུང་གིས་རྒན་ཡོལ་གྱི་ལོ་ཚད་སྤར་བའི་ཐད་མང་ཚོགས་ཁྲོད་གླེང་སློང་ཤུགས་ཆེ་བྱེད་བཞིན་འདུག། འདིའི་སྐོར་མཁའ་འགྲོ་གཡང་འཛོམས་ལགས་དང་བསོད་ནམས་ལྷ་མོ་ལགས་གཉིས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གཟིགས་རོགས་གནང་། ཕྱི་ལོ་2025་ཟླ་བ་དང་པོའི་ཚེས་1་ནས་བཟུང་མ་འོངས་ལོ་15་ཡི་ནང་ རྒྱ་ནག་གི་སྐྱེས་པ་ལས་བྱེད་པས་ཁྲིམས་བཀོད་གཏན་འབེབས་བྱས་པའི་རྒས་ཡོལ་གྱི་ལས་འཁྱུར་ངལ་གསོའི་ལོ་ཚད་དེ་སྔ་ལོ་60ཚད་བཀག་ཡིན་པ་ནས་ལོ་63ལ་སྤར་རྒྱུ་དང་། བུད་མེད་ལས་བྱེད་པའི་རྒས་ཡོལ་གྱི་ལས་འཁྱུར་ངལ་གསོའི་ལོ་ཚད་དེ་སྔ་ལོ་50ཡིན་པ་ནས་55དང་། 55ཡིན་པ་ནས་58བར་དུ་སྤར་རྒྱུ་ཡིན་ལུགས། རྒྱ་ནག་གི་མི་ཤུགས་ཐོན་ཁུངས་དང་སྤྱི་ཚོགས་འགན་སྲུང་ལས་ཁུངས་ཀྱི་འགན་འཛིན་ཝང་ཞའོ་ཕིང་གིས་སྤྱི་ཟླ་9པའི་ཚེས་13ཉིན་གསལ་བསྒྲགས་བྱས་ཡོད་པ་རེད། 中国成立初期的40岁左右，提高到目前的 78 འདི་ནི་རྒྱ་ནག་གི་ལས་བྱེད་པའི་རྒས་ཡོལ་གྱི་ལས་འཁྱུར་ངལ་གསོའི་ལོ་ཚད་དེ་སྔ་1950 གྲངས་ཀྱི་ནང་ཁྲིམས་བཀོད་གཏན་འབེབས་བྱས་པ་ནས་བཟུང་། འདས་པའི་ལོ་70འི་ནང་དུ་བསྒྱུར་བཅོས་བཏང་བ་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། འདིའི་ཐད་སྤྱི་ཚོགས་ཁྲོད་གླེང་སློང་འདྲ་མིན་བྱུང་བཞིན་ཡོད་པ་དང་། བོད་ནང་ནས་བོད་མི་ཞིག་གིས་རྒས་ཡོལ་གྱི་ལོ་ཚད་སྤར་བ་འདི་ནི་རྒྱ་ནག་གཞུང་གི་སྲིད་བྱུས་ཤིག་ཡིན་དུས། བོད་ནང་དུ་ཡང་སྲིད་བྱུས་འདི་གཅིག་གྱུར་གྱིས་ལག་བསྟར་བྱེད་རྒྱུ་ཡིན་པ་བརྗོད་མི་དགོས་པ་རེད་ཅེས་གསུངས་བྱུང་ལ། ཡང་བོད་ནང་ནས་རང་གི་མིང་བརྗོད་འདོད་མེད་པའི་གཞུང་གི་ལས་བྱེད་བོད་མི་ཁག་ཅིག་གིས། རྒས་ཡོལ་གྱི་ལོ་ཚད་སྤར་བ་དེས་ང་ཚོ་རྒས་ཡོལ་ཐོན་པའི་རྗེས་ཚོང་ལ་སོགས་པའི་ལས་དོན་གཞན་གཉེར་འདོད་ཡོད་པ་དེ་ཚོ་ལ་ཡང་འགོག་རྐྱེན་བཟོས་སོང་ཞེས་བརྗོད་བྱུང་ལ། ཡང་དེའི་ནང་ནས་བོད་མི་ལས་བྱེད་པ་གཞན་ཞིག་གིས། རྒས་ཡོལ་གྱི་ལོ་ཚད་སྤར་བའི་རྐྱེན་གྱིས་མང་པོ་ཞིག་ལས་གནས་ནས་དགོངས་པ་ཞུ་འདོད་ཡོད་ཀྱང་། གསར་དུ་གཏན་འབེབས་བྱས་པའི་རྒས་ཡོལ་གྱི་ལོ་ཚད་དེ་མ་ཟིན་བར་དུ་ལས་གནས་ནས་དགོངས་པ་ཞུས་པ་ཡིན་ཚེ། རྒས་ཡོལ་གྱི་ཕོགས་དེ་མིན་ཐོབ་ཐང་དང་ཁེ་ཕན་གཞན་ཁག་མི་རག་པའི་ཞེད་སྣང་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་བརྗོད་བྱུང་། ཡང་འབྲེལ་ཡོད་བོད་མི་གཞན་ཞིག་གིས་རྒས་ཡོལ་གྱི་ལོ་ཚད་སྤར་བ་དེ་ནི་གཞུང་གི་ལས་བྱེད་པ་དང་འབྲེལ་བ་ཡོད་པ་ལས། ང་ཚོ་ཞིང་འབྲོག་མང་ཚོགས་ལ་རྒས་ཡོལ་དང་རྒན་ཕོགས་ཟེར་བ་ཞིག་ལེན་ཆོག་པའི་ཐོབ་ཐང་མེད་ཅེས་བརྗོད་བྱུང་། གཞན་ཡང་རྒྱ་ནག་ནང་ཁྲིམས་ཐོག་ནས་གཏན་འབེབས་ག་རེ་ཡོད་ཀྱང་། དོན་དངོས་ཐོག་གཞུང་གི་ལས་བྱེད་པའི་ས་མིག་རག་ཐབས་བྱེད་རྒྱུ་དང་། རྒས་ཡོལ་སྔ་འཁྱུར་བྱེད་རྒྱུ་སོགས་ཚང་མ་འབྲེལ་ཡོད་འགོ་ཁྲིད་ལ་ལྐོག་རྔན་སྤྲད་ནས་ལམ་ཁ་འཚོལ་རྒྱུ་ཡོད་པའི་ལམ་ལུགས་ཐབས་སྐྱོ་པོ་ཞིག་གི་འོག་ཏུ་གནས་ཡོད་པ། གནས་ཚུལ་རྒྱུས་མངའ་ཡོད་མཁན་ཞིག་གིས་འགྲེལ་བརྗོད་གནང་བྱུང་། གནས་ཚུལ་འདི་བསོད་ནམས་ལྷ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཐུན་མོང་ནས་ཕྱོགས་སྒྲིག་ཞུས་པ་ཡིན། སྦེལ་ཇམ་རྒྱལ་ས་སྦ་ར་སིལ་དུ་ཕྱི་ཟླ་9པའི་ཚེས་23ནས་26བར་བོད་མིའི་ནུས་སྟོབས་གོང་འཕེལ་གཏོང་བའི་ཆེད། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ཡུ་རོབ་མཐུན་ཚོགས་ཀྱི་ནང་དུ་བོད་དོན་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་རྒྱུར་སྐུལ་འདེད་གཏོང་བའི་ལས་འགུལ་སྤེལ་ཡོད་འདུག། For Tibet has organized this week the Tibet རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་མཉམ་འབྲེལ་རྒྱལ་ཁབ་ཀྱི་སྲིད་བྱུས་འགན་འཛིན་ཝིན་སན་མེ་ཏིན་ལགས་ཀྱིས། ལས་རིམ་འདིའི་ནང་ཡུ་རོབ་རྒྱལ་ཁབ་དྲུག་ནས་བོད་མི་གཞོན་སྐྱེས་12འདུ་འཛོམས་ཀྱིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་15དང་མཇལ་འཕྲད་གནང་བ་དང་། བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་དགོས་པ་དང་། ཡུ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་བསྐྱར་འཛུགས་གནང་དགོས་པའི་ཐད་འབོད་སྐུལ་ཞུས་ཡོད་པ་གསུང་གི་འདུག། ཁོང་གིས་ད་དུང་། ཡུ་རོབ་ཀྱི་ཆབ་སྲིད་གྲོས་གཞིའི་ནང་བོད་དོན་གླེང་སློང་ཡོང་རྒྱུ་གལ་ཆེར་དགོས་མཁོར་ངོས་འཛིན་གྱིས། EU for Tibet ཞེས་ལས་འགུལ་དེའི་ཐོག་ནས་དེ་སྔ་སྤེལ་ཡོད་པའི་ནང་ལ། ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུའི་ནང་དུ་བཞེངས་མཁན་གྱི་འོས་མི་100ལྷག་གིས་ཡུ་རོབ་གྲོས་ཚོགས་ནང་དུ་འོས་འདེམས་བྱུང་ཚེ་བོད་དོན་ལ་རྒྱབ་སྐྱོར་གནང་རྒྱུའི་ཁས་ལེན་ཞུ་བའི་མཚན་རྟགས་བསྐྱོན་པ་བྱུང་ཡོད་པ་རེད། ཡུ་རོབ་ས་གནས་འདྲ་མིན་གྱི་བོད་པའི་གཞོན་སྐྱེས་ཚོས་ཡུ་རོབ་གྲོས་ཚོགས་ཀྱི་ཚོགས་མི་དང་ཐུག་འཕྲད་གནང་སྟེ། རྒྱ་ནག་གཞུང་གིས་བོད་ཀྱི་ནང་དུ་བོད་ཀྱི་ནང་ཆོས་ཀྱི་ལས་དོན་ལ་འགོག་གནོན་བྱེད་བཞིན་པ་དང་། བོད་མཐོ་སྒང་གི་ཁོར་ཡུག་ལ་གཏོར་སྐྱོན་བཏང་གི་ཡོད་པ་སོགས་དོན་གནད་མང་པོ་ཞིག་གི་ཐོག་ལ་ཞུ་སྐུལ་གནང་ཡོད་འདུག། རྒྱ་གར་ནང་གི་རྒྱ་ནག་གཞུང་ཚབ་ཁང་བཙུགས་ནས་ལོ་70འཁོར་བའི་དུས་དྲན་ཞིག་ཕྱི་ཟླ་9པའི་ཚེས་24ཉིན་སྲུང་བརྩི་བྱེད་བཞིན་པར་ངོ་རྒོལ་མཚོན་ཆེད། རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་གྲོང་ཁྱེར་ནས་ལྡི་ལི་བར་རྐང་འཁོར་སྐོར་སྐྱོད་ཀྱི་བོད་དོན་ལས་འགུལ་ཞིག་སྤེལ་ཡོད་ཅིང་། རྒྱ་ནག་གཞུང་གིས་བོད་ནང་གི་རིག་གཞུང་རྩ་མེད་བཟོ་བའི་སྲིད་བྱུས་ཐད་མཚམས་འཇོག་བྱེད་དགོས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་དགོས་འདུན་བཏོན་ཡོད་པ་རེད། གནས་ཚུལ་རྒྱས་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་ལྟའི་ཆ་ལ་དགྲ་བོ་རྒྱ་དམར་གཞུང་གིས་བོད་ནང་ལོགས་ལ་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་དེ་འཕྲལ་དུ་མཚམས་འཇོག་དགོས་ཀྱི་ཡོད་ཟེར་ཏེ་ང་ཚོའི་དགོས་འདུན་དང་པོ་དེ་ཆགས་བསྡད་ཡོད། དགོས་འདུན་གཉིས་པ་དེ་བོད་ནང་ལོགས་ལ་དགྲ་བོ་རྒྱ་དམར་གཞུང་གིས་མི་ཆོས་ལས་འདས་པའི་སྡུག་སྦྱོང་བཏང་བ་འདི་ལ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ནས་དོ་སྣང་དང་བོད་དོན་འཐབ་རྩོད་ཀྱི་ཐོག་ལ་རྒྱབ་སྐྱོར་ཡོང་ཡ་དེ་ང་ཚོའི་དགོས་འདུན་དོན་ཚན་གཉིས་པ་ཡིན། དགོས་འདུན་དོན་ཚན་གསུམ་པ་དེ་བོད་རང་བཙན་འཐབ་རྩོད་ཀྱི་ཐོག་ལ་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་རྒྱབ་སྐྱོར་ཡོང་ཡ་གི་ཐོག་ལ་འདི་ལ་ང་ཚོས་གསལ་པོ་ག་རེ་འཁོད་ཡོད་ཞུས་པ་ཡིན་ན། བོད་རང་བཙན་འདི་ཉིད་རྒྱ་གར་གྱི་བདེ་འཇགས་དང་ཞི་བདེ། ལྷག་པར་དུ་ཡང་རྒྱ་གར་རྒྱལ་ཁབ་རང་དང་གནད་དོན་དང་འབྲེལ་བ་ཆེན་པོ་ཆགས་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་རྒྱ་གར་གཞུང་མང་གཉིས་ཀྱི་ཐོག་ནས་ཀྱི་བོད་རང་བཙན་གྱི་འཐབ་རྩོད་ལ་ཨ་ནི་རྒྱབ་སྐྱོར་དང་དེ་ལ་མཐུན་འགྱུར་གནང་རོགས་བྱེད་ཟེར་ཏེ་ང་ཚོ་དགོས་འདུན་དོན་ཚན་གསུམ་པ་དེ་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས། དེ་ལ་ཡང་སྡེ་ཚན་འདྲ་མིན་གྱི་ཐོག་ནས་ཅིག་ཡིག་ཆ་འགྲེམས་སྤེལ་བྱེད་མཁན་གྱི་ནི་སྡེ་ཚན་ཡོད་རེད། དེ་ནང་བཞིན་གྱི་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་དོ་དམ་པ་གི་ཐོག་ནས་ཇུས་འགོད་བྱེད་ཡ་གི་སྡེ་ཚན་ཡོད་པ་མོ་ཊ་ཡོད་པ། དེ་ནང་བཞིན་ཡང་ཅིག་དང་བླངས་ལས་འགུལ་བ་ཚང་མ་ལོག་ལ་ཡང་སྨན་བཅོས་ཀྱི་མཐུན་རྐྱེན་གྱི་ཐོག་ནས་ཅིག་སྨན་ཁང་གི་མོ་ཊ་རེད། ཅིག་སྨན་ཞབས་པ་རེད། དེ་ནང་བཞིན་གྱི་ཕི་སོ་ཐེ་ར་པིས་ལ་སོགས་པ་གོ་སྒྲིག་བྱས་རྗེས་གང་ལྟར་དེ་རིང་གི་དེ་ཉིན་མ་གཉིས་པ་ཆགས་བསྡད་ཡོད་ཅེས་ཞུ་གི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྐང་འཁོར་སྐོར་སྐྱོད་པ་རྣམས་སྤྱི་ཟླ་9པ་གི་ཚེས་པ་27གི་ཉི་མ་གྲོང་ཁྱེར་ཅན་དི་གར་གྱི་ནང་འབྱོར་རྒྱུ་དང་བསྟུན། བོད་དོན་གོ་རྟོགས་སྤེལ་བ་དང་གསར་འགོད་གསལ་བསྒྲགས་བྱས་པ་ཟིག་སྤེལ་འཆར་མ་ཟད། སྤྱི་ཟླ་10པ་གི་ཚེས་པ་1གི་ཉི་མ་རྒྱ་གར་རྒྱལ་ས་ལྡི་ལི་གི་ནང་འབྱོར་འཕྲལ། ལྡི་ལི་བོད་སྒར་བསམ་ཡས་གླིང་ནས་བདག་ཉིད་ཆེན་པོ་གྷན་དྷི་གི་སྐུ་གདུང་ཞུགས་འབུལ་གནང་ས། རཱ་ཇ་གྷ་ཁྲི་གི་བར་ཞི་བའི་གོམ་བགྲོད་གནང་འཆར་དང་། དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཚོགས་ཆུང་གཏན་འབེབས་ཀྱིས་རྒྱ་གར་གྱི་གནད་ཡོད་མི་སྣ་དང་རྒྱལ་ཁབ་འདྲ་མིན་གྱི་གཞུང་ཚབ་པ་བཅས་ལ་ཞུ་གཏུག་ལས་འགུལ་རྒྱས་པ་ཟིག་ཀྱང་གནང་འཆར་ཡོད་པ་གི་སྐོར། བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ནས་འགྲེལ་བརྗོད་གནང་གི་འདུག། བོད་ཀྱི་གཞོན་ནུའི་ལྷན་ཚོགས་ཀྱི་རྐང་འཁོར་སྐོར་སྐྱོད་ལས་འགུལ་པ་རྣམས། རྒྱ་གར་ཧི་མ་ཅལ་མངའ་སྡེའི་སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་སུ་འབྱོར་བ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཀྱང་དེ་གར་གཞུང་འབྲེལ་ཕྱོགས་བསྐྱོད་གནང་བཞིན་པར་བརྟེན། སྤྱི་ཟླ་9་པ་གི་ཚེས་པ་25་ཉིན་གྱི་ལས་འགུལ་དབུ་འབྱེད་དེ་བཞིན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གནང་ཡོད་པ་དང་། བོད་རང་བཙན་གྱི་ལྟ་བ་འཛིན་མཁན་དབུས་བོད་ཀྱི་གཞོན་ནུའི་ལྷན་ཚོགས་ནི། བཙན་བྱོལ་བོད་མིའི་སྤྱི་ཚོགས་སུ་གཞུང་འབྲེལ་མིན་པ་གི་ཚོགས་པ་ཆེ་ཤོས་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཕྱི་ལོ་2016་ལོར་བོད་བརྒྱུད་ནང་བསྟན་གྱི་ལོ་རྒྱུས་སུ་དགེ་བཤེས་མ་ཡི་མཚན་གནས་བསྩལ་བ་འདི་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་ལམ་སྟོན་གཞིར་བཟུང་དུས་རབས་ཀྱི་འཕེལ་རིམ་དང་མཐུན་ཞིང་། བོད་བརྒྱུད་ནང་བསྟན་གྱི་བཙུན་མ་ཚོའི་ཤེས་ཡོན་ལམ་ལུགས་ཀྱི་ཐོག་ལ་ལོ་རྒྱུས་ནང་དུ་བྱུང་མྱོང་མེད་པའི་འགྱུར་ལྡོག་ཧ་ལས་པའི་ཆེན་པོ་ཞིག་ཡིན་པ་རེད། འདི་ནི་བོད་ཀྱི་བཙུན་མའི་ལས་འཆར་གྱི་གྲུབ་འབྲས་ཆེ་ཤོས་ཤིག་ཏུ་ངོས་འཛིན་ཀྱང་གནང་གི་འདུག། གནས་ཚུལ་རྒྱས་པ་བསྟན་འཛིན་དཔལ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2016་ལོར་བཙན་བྱོལ་ནང་ནས་དགེ་བཤེས་མ་20་ཐོན་པ་ནི་བོད་ཀྱི་ལོ་རྒྱུས་ནང་ཐོག་མར་ཡིན་པ་དང་། ལ་དྭགས་ཟངས་དཀར་ནས་ཡིན་པའི་བཙུན་མ་བསྟན་འཛིན་ལྷ་སྒྲོན་ལགས་ནི་དེའི་ཁོངས་ཀྱི་གཅིག་ཡིན་པ་རེད། མི་རབས་དང་པོའི་བཟོ་འདྲ་པོ་ཞིག་ཆགས་བསྡད་འདུག། ཨ་ནི་སོ་སོ་སོ་བསོད་ནམས་ཆེན་པོ་རེད། ད་མུ་མཐུད་ཅིག་མ་ཅིག་ཤེས་ན་མ་ཤེས་ན་འགུལ་སྐྱོད་འདྲ་ཞིག་བརྒྱབ་བྱས་ནས་འགྲོ་ནས་སྦྱངས་ན་ཡག་པོ་རེད་བསམ། འོ་འདི་འདྲའི་འདུན་པ་ཤུགས་ཆེན་པོ་ཅིག་འདི་ནས་སླེབས་སོང་། དགེ་བཤེས་མའི་མཚན་གནས་ནི་བོད་བརྒྱུད་ནང་བསྟན་གྱི་ཁྲོད་བཙུན་མའི་སློབ་གཉེར་གྱི་ཚད་གཞི་མཐོ་གྲས་ཤིག་ཆགས་ཀྱི་ཡོད་པ་དང་། ཕྱི་ལོ་1959་ལོར་རྒྱ་ནག་གིས་བོད་བཙན་བཟུང་བྱས་རྗེས་ཕྱི་ལོ་1966་ནས་ལོ་ངོ་10འི་རིང་རིག་གནས་གསར་བརྗེའི་སྐབས་སུ་བོད་ནང་དགོན་སྡེ་6000་ཙམ་རྩ་གཏོར་བཏང་བ་དང་། ད་ལྟ་ཡང་བོད་མི་རིགས་ཀྱི་ངོ་བོ་བསྒྱུར་བ་བོད་ཀྱི་ཆོས་ལུགས་རྣམས་རྒྱ་ནག་ཅན་དུ་བསྒྱུར་རྒྱུའི་སྲིད་བྱུས་ལག་བསྟར་བྱེད་མུས་སྐབས་དེར། བཙན་བྱོལ་ནང་གི་གདན་ས་གྲྭ་ཚང་ཕྲ་ཚུགས་ཐོག་ནས་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་བྱས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རིས་མེད་ཆོས་བརྒྱུད་ཀྱི་དགོན་སྡེ་བཙུགས་པ་མ་ཟད། གསུང་ཆོས་འདོན་སྲོལ་དར་ཁྱབ་ཆེ་བའི་དགོན་པ་ཁག་ནང་ནང་ཆོས་ལ་རིགས་ལམ་གྱི་སྒོ་ནས་སྦྱང་པ་བྱ་རྒྱུའི་བཀའ་སློབ་གནང་བ་དང་། ལྷག་པར་བཙུན་མའི་སྡེ་འཛུགས་རྒྱུ་འགོ་བཙུགས་ཏེ། ཕྱི་ལོ་1973་ལོར་རྒྱ་གར་རྡ་རམ་ས་ལ་རུ་བཙུན་དགོན་ཐོག་མར་དགེ་ལྡན་ཆོས་གླིང་བཙུགས་གནང་ཡོད་པ་རེད། དེ་ནས་རིམ་བཞིན་རྒྱ་བལ་འབྲུག་གསུམ་ནང་བཙུན་དགོན་ཞལ་གྲངས་ཁྱོན་36་དང་བཙུན་མ་4456་ཙམ་བར་འཕེལ་རྒྱས་སོང་ཡོད་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལས་ཁུངས་ཀྱི་ལས་གཞི་རེའུ་མིག་ནང་གསལ་ཡོད་འདུག། ད་ཆ་བཙུན་དགོན་དེ་དག་གི་ནང་བོད་མི་ཙམ་མིན་པར་ཧི་མ་ལ་ཡའི་རི་རྒྱུད་ནས་བཙུན་མ་ཚོས་ཆོས་ཞུགས་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་སྤྱི་ལོ་1995་ནས་བཟུང་བཙུན་མའི་སྦྱང་དགོས་ཆོས་ཚོགས་སྲོལ་དར་སྤེལ་གནང་ཡོད་པ་རེད། ག་ཟེར་ན་འདི་ནང་ཆོས་གཞུང་འདི་གཏིང་ཟབ་པོ་ཞེ་པོ་ཅིག་འཇགས་ཏེ་རྒྱ་ཆེན་པོ་ཞེ་པོ་ཅིག་ཡིན་པ་ཡིན་ཙང་ནི་གཅིག་དགེ་བཤེས་མ་ཐོན་པ་དང་དགེ་བཤེས་ནི་ང་ག་རེ་ལབ་དགོས་རེད། ད་གཅིག་གི་མཚན་སྙན་འདི་འདྲའི་རག་པ་དེ་ཡག་པོ་རེད། དེ་སྐབས་ལ་ཡང་ལ་ཡིད་ཆེས་དང་ཡང་དེ་མ་ཡིན་པ་ངན་ལ་ཡིན་ན་ཅིག་སྦྱངས་པ་རེད། དེ་ལས་ཀྱི་ཡིན་ན་ཡང་གཅིག་འདོད་པ་ཁེངས་པ་ཅིག་དང་འགྲིག་སོང་བསམ་ས་ཞིག་ཁྱོན་ནས་ག་དུས་ཡིན་ན་ལས་ཀྱི་མི་འདུག། ད་དུང་ཡིན་ན་སྦྱང་ཡ་ག་ཚོད་མང་ང་སྦྱང་ག་ཚོད་འཛིན་གྲྭ་མང་ང་འགྲོ་བ་ཡིན་ན་ད་དུང་ནི་མ་ཤེས་པ་ནི་མང་ང་མང་ང་ཐོན་ཡོང་གི་འགྲོ་ཞིག་ཚོར་བ་ཞིག་སླེབས་འདུག། ཕྱི་ལོ་1987་ལོར་རྒྱ་གར་ནང་བོད་པའི་བཙུན་མའི་ལས་འཆར་དབུ་འཛུགས་གནང་སྟེ། བཙན་བྱོལ་ནང་གི་བཙུན་མ་རྣམས་ཀྱི་ཆེད་ཤེས་ཡོན་སློབ་གཉེར་ཁང་འཛུགས་སྐྲུན་གྱིས་སློབ་གཉེར་གྱི་མཐུན་རྐྱེན་བསྐྲུན་ཡོད་པ་དང་། སྣང་ས་ཆོས་སྒྲོན་ལགས་ནས་བཙུན་མའི་ལས་འཆར་གྱི་འགན་འཛིན་གྱི་ཐུགས་འགན་བཞེས་བཞིན་ཡོད་པ་རེད། ང་ཚོས་འདི་ནས་དགོས་མཁོ་འདི་གའི་དང་འཆར་གཞི་བཟོ་ཡས་དང་། འཛིན་སྐྱོང་གི་དགོས་མཁོ་འདི་གའི་ཆ་ཚང་ང་རང་ཚོས་འཆར་འགོད་ཞུས། ཨ་ནི་ཨ་རི་ཕ་གིའི་སི་ཨེ་ཊལ་བཙུན་མའི་ལས་འཆར་གྱི་བརྒྱུད་བྱས་ནས། ཨ་ནི་ཁོ་རང་ཚོས་ཀྱི་ད་ཨ་རིའི་ནང་ལ་རེད། ཁེ་ན་ཌ་ནང་ལ་རེད། ཨ་ནི་ཚོགས་པ་དེབ་སྐྱེལ་རང་ཞུས་བྱས་ནས་གང་ལྟར་ཁྲིམས་མཐུན་བྱས་བྱས་ནས། ཨ་ནི་སྦྱིན་བདག་སྒེར་དུ་འཚོལ་གནང་བྱས་ནས་རུག་རུག་བཟོས་བྱས་ནས། བོད་བརྒྱུད་ནང་བསྟན་གྱི་བཙུན་མ་ཚོར་དགེ་བཤེས་མའི་ལག་ཁྱེར་ཐོབ་པར་ལོ་ངོ་17་ལྷག་གཞུང་ཆེན་བཀའ་པོད་ལྔར་ཐོས་བསམ་སློབ་གཉེར་གནང་བའི་ཐོག་དེང་དུས་ཀྱི་ཤེས་ཡོན་ཐོག་ལའང་སློབ་གཉེར་གནང་དགོས་ཀྱི་ཡོད་པ་དང་། བཙུན་དགོན་དགེ་ལྡན་ཆོས་གླིང་གི་བཙུན་མ་བློ་བཟང་བྱང་ཆུབ་ལགས་ཀྱིས་འདི་ལོའི་དགེ་བཤེས་མའི་ཡིག་རྒྱུགས་ནང་ཞུགས་ཀྱི་འདུག། ད་འདི་ཡོད་རེད། ག་རེ་ཟེར། དེང་དུས་ཀྱི་ཚན་རིག་ད་ལྟ་དཔེ་ཆ་བཞག་ན་འཕེལ་འགྱུར་གྱི་རྣམ་གཞག། ཨ་ནི་རིགས་རྫས་དང་ཕྲ་ཕུང་གི་སྐོར་དེ་སྐྱེ་དངོས་ཚན་རིག་རེད་བ། ཨ་ནི་འདི་ནི་དབང་རྩ་ཚན་རིག་གི་སློབ་ཚན་ཡོད་རེད། ཨ་ནི་ད་ལྟ་འདི་དངོས་ཁམས་ཚན་རིག་གི་སློབ་ཚན་ཡོད་རེད། ཕྱི་ལོ་2016་ནས་2023་བར་དགེ་བཤེས་མ་ཐོན་མཁན་བསྡོམས་60་བྱུང་ཡོད་ཅིང་། ལོ་རེར་དགེ་བཤེས་མའི་གྲངས་འབོར་ཡང་འཕར་བཞིན་ཡོད་ཅིང་། འདི་ལོའི་ཡིག་རྒྱུགས་དེ་ཐེངས་བདུན་པ་དེ་ཆགས་ཀྱི་ཡོད་པ་རེད། བར་སྐབས་གཅིག་ནས་བོད་ནས་མར་ད་བཙུན་མ་ཡོང་ཡས་དེ་ཉུང་རུ་བས། ཉུང་རུ་མེད་ཤག་ཧ་ལམ་མ་སོང་ན་ད་གསར་འཇུག་མེད་པ་ལྟ་བུ་ཕྱིན་བྱས་ནས་ལོ་ཁ་ཤས་ཅིག་ཕྱིན་པ་རེད་དེ། ཧི་མ་ལ་ཡའི་རི་རྒྱུད་ཁག་ནས་གང་ལྟར་ལོ་ལྟར་རེ་བཞིན་དགོན་པ་ཚོ་ལ་ད་བསླབ་པ་སློབ་གཉེར་གནང་ག་ལ་ ཨ་ནི་སློབ་གྲྭ་ནས་འཐེན་བྱས་ནས་ཡིན་པ་ཡིན་ནའི་གང་ལྟར་བཙུན་མ་འཛུལ་འདོད་ཡོད་པ་འདི་འདྲའི་མང་པོ་ཅིག་ད་ལྟ་ཡོང་དང་ཡོང་བཞིན་པ་རེད་ཤག་བོད་པའི་བཙུན་དགོན་ཁག་ཏུ་བོད་པ་དང་ཧི་མ་ལ་ཡའི་མི་རིགས་ཙམ་མིན་པར། བོད་པའི་བཙུན་དགོན་ཁག་གི་ནང་ཕྱི་རྒྱལ་གྱི་བཙུན་མ་ཚོར་སློབ་གཉེར་གྱི་གོ་སྐབས་གཅིག་གྱུར་གནང་གི་ཡོད་པ་རེད། ཆོས་བརྒྱུད་རིས་མེད་ཀྱི་དགེ་བཤེས་མའི་ཡིག་རྒྱུགས་ལ་ཡང་ཞུགས་བྱེད་ཆོག་གི་ཡོད་པ་རེད། སིང་ག་པོར་ནས་ཡིན་པའི་བཙུན་མ་ཨ་ནི་ཅཱ་ལགས་ནི་ཕྱི་ལོ་2009་ནས་བཞུགས་སྒར་རྡ་རམ་ས་ལར་རིགས་ལམ་སློབ་གཉེར་ཁང་དུ་ནང་ཆོས་སློབ་གཉེར་གནང་མུས་ཡིན་པ་དང་། དགེ་བཤེས་མའི་སློབ་གཉེར་ལེགས་གྲུབ་བྱུང་བར་ལོ་2་ཙམ་ལྷག་ཡོད་པ་གསུངས་བྱུང་། ལོ་16་རིང་གི་རིས་མེད་སློབ་དཔོན་རིས་མེད་དགེ་བཤེས་ཀྱི་འཛིན་གྲྭ་ཅིག་ཡོད་རེད། ནི་ལོ་16་རིང་གི་སློབ་ཚན་ནང་ལོགས་ལ་ད་ལྟ་ང་ཕར་ཕྱིན། དབུ་མ། མངོན་པ་མཛོད། ཚད་མ། འདུལ་བ་དང་རིས་མེད་སློབ་དཔོན་གྱི་འཛིན་གྲྭ་ནི་སྦྱངས་ཚར་བ་ཡིན། གནས་ཚུལ་དེའི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་ང་བསྟན་འཛིན་དཔལ་མོ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་ཤེར་བསྟན་ལགས་དང་ཚེ་དབང་ལྷ་མོ་ལགས་གཉིས་ཀྱིས་བླངས་པའི་གླུ་གཞས་བརྩེ་བའི་ཕ་ཡུལ་རྩེ་གཞུང་ཞེས་པ་འདི་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། རྩེ་གཞུང་ཧྲང་མོ་ཡི་ཐང་ཆེན་ཡིན། མེ་ཏོག་སྣ་བརྒྱ་ཟེ་ཡི་ཁྲབ་རྒྱན་ཡིན། རྩེ་ཆུ་སྔོན་མོ་འབྲུག་རིའི་དགུན་ཆུ་ལ་ཡིན། རྩེ་ཆུ་སྔོན་མོ་འབྲུག་རིའི་དགུན་ཆུ་ཡིན། བཀའ་བསྟན་རྡོ་གསུམ་འཇིག་རྟེན་ངོ་མཚར་ཡིན། བཀའ་བསྟན་རྡོ་གསུམ་འཇིག་རྟེན་ངོ་མཚར་ཡིན། མགོ་འདྲ་ཐང་མུ་རོ་ཆ་ཀྲོ་མོ་ཡ། རྟ་ནོར་ལ་སང་ཡོང་གི་མ་ཡ། འོ་ཞོ་མངར་མོ་སི་ཀྱི་ཉོ་ཆ་ཡིན། འོ་ཞོ་མངར་མོ་སི་ཀྱི་ཉོ་ཆ་ཡིན། སྐྱིད་པའི་རྩེ་གཞུང་ལ་ཡ་ཞིང་ཁམས་ཡིན། སྐྱིད་པའི་རྩེ་གཞུང་ལ་ཡ་ཞིང་ཁམས་ཡིན། སོ་རྩེ་བའི་ཕ་ཡུལ་རྩེ་གཞུང་། སོ་ཕ་མེས་ཀྱི་རྣམ་ཤེས་འཁོར་ས། སོ་ཕྱི་རབས་པའི་བླ་སྲོག་མཐུན་ས། རྩེ་གཞུང་རོལ་མོ་མི་ཆེ་གྲོང་ས་ཡ། དགེ་འདུན་ཤ་ཚའི་ཉོ་གྲོང་ས་ཡ། གཞོན་པའི་སྐེ་ཚེ་ཟླ་ལོ་རྒྱས་ས་ཡིན། གཞོན་པའི་སྐེ་ཚེ་ཟླ་ལོ་རྒྱས་ས་ཡིན། དགེ་འདུན་གཞོན་གསར་པ་པ་མཐོང་ས་ཡིན། དགེ་འདུན་གཞོན་གསར་པ་པ་མཐོང་ས་ཡིན། ཕ་དང་གྲོང་མོ་ངག་ནས་རྡོལ་ས་ཡིན། གླུ་གཞས་སྙན་མོ་དབྱངས་ལ་གྱེར་ས་ཡིན། དགའ་བའི་འཛུམ་གྱིས་མགྲོན་བསུ་བྱེད་ས་ཡིན། དགའ་བའི་འཛུམ་གྱིས་མགྲོན་བསུ་བྱེད་ས་ཡིན། སྐྱིད་པའི་རྩེ་གཞུང་ལ་ཡ་ཞིང་ཁམས་ཡིན། སྐྱིད་པའི་རྩེ་གཞུང་ལ་ཡ་ཞིང་ཁམས་ཡིན།